ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་ད་ལྟའི་ཆ་ལ་ཡ་དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི་གི་མདུན་ཐང་ལ་སླེབས་བསྡད་ཡོད། སང་ཉིན་དཔལ་ལྡན་འབྲས་དཀར་སྤུངས་པའི་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་ནང་བཞིན་ད་ལྟའི་ཆ་ལ་ཡ་གྲ་སྒྲིག་གནང་དང་གནང་མུས་རེད་འདུག་ད་ག་ནང་བཞིན་སང་ཉིན་འབྲས་སྤུངས་དགོན་གྱིས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་འབྲས་སྤུངས་ཀྱི་ཁྲི་པར་མངའ་གསོལ་ཞུ་གི་ཡོད་པ་ནང་བཞིན། དེ་རིང་འདི་ག་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པས་དཔལ་ལྡན་སྒོ་མང་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་དང་ལྷན་དུ་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ད་ག་ནང་བཞིན་འབྲས་སྤུངས་ཀྱི་དམིགས་བསལ་བར་གྱི་འབྲེལ་བའི་སྐོར་ལ་ཡང་བཅར་འདྲི་ཞུས་པ་ཅིག་གཤམ་ལ་གཟིགས་རོགས་གནང་། ཐོག་མར་འདི་དུས་བབ་གསར་ཁང་དང་འདི་གསན་གཟིགས་གནང་མཁན་ཚང་མ་ལ་དེ་གི་ཅིག་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ང་ཚོ་དེ་གི་ཅིག་ཚིག་ཁོ་རེ་འདི་ད་རྒྱལ་དབང་སྐུ་ཕྲེང་རིམ་བྱོན་འདྲ་ང་ཚོ་དེ་གི་ད་དཔལ་ལྡན་འབྲས་དཀར་སྤུངས་པའི་དེ་གི་འབྲེལ་བ་ད་ཐོག་མ་འདྲ་བོ་ཟེར་ན་ཆོག་གོ། དེ་ངོས་འཛིན་ག་རེ་བྱེད་དགོས་རེད་ཟེར་ན། ད་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་ཆེན་པོ་བྱོན་ནས་དེ་རི་བོ་དགེ་ལྡན་པ་ཟེར་ཡ་དེ་དེ་གི་ཆགས་དུས་ཁོང་གི་དེ་གི་བུ་ཆེན་འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པ་ཟེར་ཡ་དེ་དེ་གི་ཁྱོད་རང་གི་དེ་གི་དགོན་པ་ཟིག་ཐོབ་དང་མ་ལུས་བུ་བཟང་ཡ་གི་དེ་འདྲ་ཟིག་ཡོང་གི་ཡིན་ཟེར་ང་ཚོ་འགག་པ་རི་ནས་གཏེར་ནས་བཞེས་པའི་དེ་གི་ཆོས་དུང་དེ་གནང་ནས་དེ་འདྲ་བྱས་ནས་དེ་དཔལ་ལྡན་འབྲས་དཀར་སྤུངས་པ་ད་དགོན་པ་ཟེར་ཡ་དེ་བཏབ་པ་རེད། ད་དེའི་དེ་གི་དཔལ་ལྡན་འབྲས་དཀར་སྤུངས་པ་འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པ་ཟེར་ཡ་དེ་ད་རྒྱལ་དབང་ཟླ་བ་ཚང་ཁོང་ཡིན་ན་ཡང་དེ་གི་ད་ཅིག་སྐུ་ཕྲེང་རིམ་བྱོན་གི་དེ་ལ་དེ་གི་རྩེ་ཕྲེང་ལ་ངོས་བཟུང་ནས་དེ་གི་ཁོང་གི་དེ་གི་བསམ་ཡས་པ་ཟེར་ཡ་དེ་དེ་གི་ད་ཁོང་སྐྱེ་བ་དྲན་པ་འོ་དེ་འདྲ་ཅིག་འགྲོ་གི་རེད། དེ་གི་ད་སྤྱན་རས་གཟིགས་དང་ངོ་བོ་དབྱེར་མེད་པ་ཡིན་ཏེ་ཅིག་གང་ཡིན་ན་ཡང་དེ་གི་ད་ང་ཚོ་བོད་གངས་ཅན་གྱི་ཞིང་འདི་སྤྱན་རས་གཟིགས་དང་ཅིག་དེ་ཞིང་གང་ཡིན་ན་ཡང་དེ་གི་ལྟོས་གྲུབ་ཀྱི་འབྲེལ་བ་དེ་འདྲ་ཆགས་བསྡད་ཡོད་པ་དང་དེ་གི་ཅིག་སངས་རྒྱས་ཀྱི་བསྟན་པ་རབ་འབྲིང་ཐོག་མཐའ་བར་གསུམ་དུ་སྤེལ་ཡ་ལ་དང་དེ་དང་ཧ་ཅང་འབྲལ་ཐབས་མེད་པ་དེ་འདྲ་ཟིག་བྱས་ནས་ད་ཆགས་ཡོད་རེད། དེ་ནས་ཁྱད་པར་དུ་དེ་གི་ད་སྐུ་ཕྲེང་རྒྱལ་བ་དགེ་འདུན་གྲུབ་ཡིན་ན་དེའི་སྐབས་ནས་བཟུང་སྟེ་ཅིག་དགའ་ལྡན་ཕོ་བྲང་ཟེར་ཡ་དེ་དེ་འབྲས་སྤུངས་དགའ་ལྡན་ཕོ་བྲང་ཟེར་ཡ་གི་བརྒྱུད་རིམ་དེ་ཆགས་ནས་དེ་གི་ད་རྒྱལ་བ་རིན་པོ་ཆེ་ཟེར་ན་ཅིག་ད་འབྲས་སྤུངས་གི་བླ་མ་དེ་སྤྱིར་བཏང་གི་ད་ང་ཚོ་སྐུ་ཕྲེང་རིམ་བྱོན་ན་ཅིག་གདན་ས་ཚང་མ་གི་དེ་གི་མཁན་པོ་གི་དེ་ན་ཆོག་གི་ཁྲི་པ་གི་མཁར་བཞེས་ཡ་དང་དེ་འདྲའི་ཡོད་ས་རེད། དེ་ཡིན་ན་ཡང་དེ་གི་ད་ཅིག་ཡོངས་གྲགས་གི་ཡིན་ན་ང་ཚོ་ཐུན་མོང་མ་ཡིན་པ་ཡིན་ན་དེ་གི་ད་འབྲས་སྤུངས་གི་བླ་མ་ཟེར། འོ་དེ་གི་དེ་འདྲའི་ལོ་རྒྱུས་ཀྱི་བརྒྱུད་རིམ་དེ་འདྲ་ཆགས་བསྡད་པ་རེད། ད་ང་ཚོ་དེ་གི་དཔལ་ལྡན་འབྲས་དཀར་སྤུངས་པ་གི་དགོན་པ་གིས་མཚོན་པའི་དེ་གི་གདན་ས་ཁག་གི་རི་བོ་དགེ་ལྡན་པའི་བསྟན་པ་དེ་ཅིག་བོད་ཀྱི་ནང་ལོགས་དང་དེ་གི་ཅིག་དེ་ནས་དེ་གི་ད་མཐའ་མར་སྤེལ་བ་དང་རྒྱ་བོད་ཧོར་གསུམ་གྱི་ཡུལ་ལོགས་ཡུལ་ལ་དེ་རི་བོ་དགེ་ལྡན་པའི་བསྟན་པ་དངོས་གནས་དྲང་གནས་ས་ཁྱབ་རྡོ་ཁྱབ་ལ་འདི་འདྲའི་ཅིག་དར་ཡ་དེ་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་ལ་མ་བརྟེན་པ་དར་སོང་བ་ཅིག་རྩ་ནས་ཡོད་མ་རེད། རྒྱ་བོད་ཧོར་གསུམ་ལ་ང་ཚོ་དེ་གི་ད་རི་བོ་དགེ་ལྡན་པའི་བསྟན་པའི་ཐོག་ནས་འབྲེལ་བ་ཆགས་ནས་མཆོད་ཡོན་གྱི་འབྲེལ་བ་ཆགས་ནས་དེའི་རྒྱུན་དུ་ད་ལྟའི་བར་དུ་གནས་བཞག་པ་འདི་ད་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་མཛད་འཕྲིན་ཁོ་ན་ལ་བརྟེན་པ་ཅིག་རེད་མ་གཏོགས་བོད་སྐད་གཞན་ཁྱོན་ནས་དེ་གི་དེ་འདྲའི་མེད་པ་ཆགས་བསྡད་པ་རེད། ད་ད་ལོ་ད་འདི་ང་ཚོ་དེ་ད་འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པའི་ད་ཁྲི་ན་ཆོག་འབྲས་སྤུངས་ཀྱི་ཁྲི་གི་ད་མཛད་སྒོ་སང་ཉིན་ཅིག་ཡོད་པ་དེ་ཧ་ཧང་སང་ང་ཚོ་ཅིག་ད་ཕྱོགས་གཅིག་ནས་དེ་པའི་ཆབ་སྲིད་ཁུར་དང་ལོ་རྒྱུས་ཀྱི་རང་བཞིན་ལྡན་དོན་དང་ལྡན་པ་ང་ཚོ་རྟེན་འབྲེལ་གང་གི་ཡིན་ན་ཡང་ཧ་ཅང་ཕུན་སུམ་ཚོགས་པ་འདི་རིགས་ཅིག་ཏུ་འཛོམས་པ་ལ་ངོས་འཛིན་གྱི་ཡོད། རྒྱུ་མཚན་ག་རེ་ཟེར་ན། འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པས་འབྲས་སྤུངས་དགོན་པ་དེ་བཏབ། དེ་གི་དེ་བདག་གིར་བྱས་ནས་བསྟན་པ་བདག་གིར་བྱས་དེ་ཡང་ན་ང་ཚོ་ཅིག་ད་སྔོན་མ་སངས་རྒྱས་དང་བྱང་ཆུབ་ཀྱི་ཐུགས་བསྐྱེད་པ་དེའི་ནང་ན་ཞིང་གཅིག་དེ་གི་བདག་གིར་བཟུང་བའི་སྨོན་ལམ་བཏབ་པ་ལ་བརྟེན་ནས་ཕྱོགས་ཀྱི་སངས་རྒྱས་མང་བོ་ཅིག་དེའི་དེ་གི་ཐུགས་བསྐྱེད་པ་ལ་གྲོགས་བྱེད་ཀྱི་དགོན་པ་སྐྱོང་གི་དེ་གི་ཕེབས་རོགས་བྱེད་ཀྱི་ཡིན་ཟེར་དེ་འདྲའི་གི་ད་ལོ་རྒྱུས་དེ་འདྲའི་མང་བོ་ཡོད་རེད། རྒྱལ་སྲས་དྲི་མེད་གྲགས་པ་གི་སྔོན་མ་དགོན་པ་ཟིག་ཕྱག་འདེབས་པ་དེ་གི་ཐུགས་བསྐྱེད་དེ་ཡང་ལ་ཕྱོགས་ཀྱི་སངས་རྒྱས་མང་བོ་ཞིག་གི་ད་ཁྱོད་དགོན་པ་དེ་འདྲ་འདི་ཡང་ན་ཁོ་དེ་གི་སྐྱོང་རོགས་བྱེད་ཀྱི་ཡིན་ཟེར་མར་ཕེབས་པ་གི་དེ་འདྲའི་གི་གནད་འགག་མང་བོ་ཡོད་རེད། དེའི་དེ་ལ་བརྟེན་ནས་ད་ལྟའི་བར་དུ་དཔལ་ལྡན་འབྲས་དཀར་སྤུངས་པའི་དགོན་པའི་ནང་ནས་དངོས་གནས་མཁས་པ་རྣམས་ཀྱིས་ས་བཀབ་པ་ལྟ་བུ་རྒྱ་བོད་ཧོར་གསུམ་ལ་ཆོས་ཀྱི་དབང་བསྒྱུར་མཁན་སྐྱེས་བུ་རབ་དང་རིམ་པ་མང་བོ་ཟིག་བྱུང་བ་དེ་ཅིག་འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པ་སྤྱན་རས་གཟིགས་ཁོང་གི་དེ་གི་ཐུགས་རྗེའི་གྲིབ་བསིལ་དེ་ལ་དེ་གི་གྲོགས་བྱེད་པའི་སངས་རྒྱས་བྱང་ཆུབ་སེམས་དཔའ་གི་དེ་གི་མཐུ་ནུས་པ་ལ་བརྟེན་ནས་བྱུང་བ་དེ་འདྲ་ཆགས་བསྡད་རེད། ད་དེ་ནས་ང་ཚོ་ཅིག་གི་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་རྒྱལ་དབང་ལྔ་ཡི་བར་དུ་ད་ག་རང་དེ་གི་ང་ཚོ་ལོ་རྒྱུས་མང་བོ་ན་ད་འབྲས་སྤུངས་ཀྱི་ཁྲི་བདག་གིར་བྱས་ནས་དེ་འདྲ་ཡོད་རེད། དེ་གི་ཡོད་རེད་དེ། ད་དེའི་རྗེས་ནས་དེ་གི་ལོ་རྒྱུས་མང་བོ་ནས་དེ་གི་སྐུ་ཕྲེང་རྗེས་མ་རྗེས་མ་ཁྱོན་ནས་དེ་གི་མཐོང་མ་སོང་སྟེ་ད་ལོ་དེ་གི་བོད་ནས་ཕུལ་ཡག་གི་ལོ་རྒྱུས་དེ་འདུག་དེའི་ནང་ན་རྒྱལ་དབང་ཁ་ཚང་གི་སྐུ་ཕྲེང་13པའི་བར་དུ་དེ་གི་འབྲས་སྤུངས་ཀྱི་ཁྲི་པ་འོ་དེ་འདྲ་ཡིན་ཟེར་ཡག་གི་དེ་འདྲའི་དེབ་ཅིག་ཧ་ཅང་པོ་འདུག་དེ་ཁུངས་ཏག་ཏག་ཏུ་ཧ་གོ་མ་སོང་སྟེ་དེ་འདྲའི་གི་ང་ཚོ་ཅིག་འབྲེལ་བ་ཧ་ཅང་གི་དེ་གི་ད་ཅིག་ཟབ་མོ་འགྲོ་དེ་འདྲའི་ད་སྤྱིར་བཏང་འབྲས་སྤུངས་ལ་དེ་འདྲའི་ཆགས་བསྡད་པ་རེད། དེ་འདི་ང་ལ་དེ་གི་ཅིག་ཡང་ད་ལྟ་རྒྱལ་དབང་ཐམས་ཅད་མཁྱེན་པ་ཁོང་འབྲས་སྤུངས་གི་འདི་ལ་ཁྲི་ལ་གདན་ད་བཞུགས་དགོས་པ་གི་རྟེན་འབྲེལ་གི་གནད་འགག་དེ་ག་རེ་ཡོད་རེད་ཟེར་ཡ་ན། རྟེན་འབྲེལ་མ་འགྲིག་རང་འགྲིག་གི་མང་བོ་ཟིག་རང་ཞིག་གི་འཛོམས་ཡོང་གི་རེད། ད་ཁོང་གི་ཅིག་འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པ་ད་བསམ་ཡས་པ་དང་ཁོང་གི་སྐྱེས་རབས་ཀྱི་ནང་འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་བཞག་ཡོད་རེད། ཁོ་བསམ་ཡས་པ་ཡིན་ཟེར་ཁོང་གི་དེ་གི་ཅིག་སྐྱེ་བ་ད་ཐུན་མོང་སྣང་གསལ་གི་དྲན་པ་གི་ཐོག་ནས་དེ་གསུངས་ཡོད་རེད། དེ་གི་དེ་ཙམ་དུ་མ་ཟད་པའི་ང་ཚོ་དེ་གི་ཐོག་མར་རྗེ་བདག་ཉིད་ཆེན་པོ་གི་འགག་པ་རིའི་གཏེར་དུ་སྦས་པ་གི་ ཆོས་དུང་རྒྱལ་སྤྱི་བཀྲ་ཤིས་དཔལ་ལྡན་པ་ལ་གནང་ནས་དགོན་པ་ཐོབ་ཟེར་ཡག་གི་ཆོས་དུང་དེ་ད་བོད་ནས་བོར་བརླག་སོང་ནས་རྗེས་ནས་དེ་རྒྱལ་དབང་ཐམས་ཅད་མཁྱེན་པ་ཁོང་གི་ཕྱག་ལ་ད་ཕུལ་དུ་བྱུང་བ་རེད། དེ་སྔ་མ་འདི་མཁན་པོ་མཁན་ཟུར་འབྲི་གུང་ཁྲི་ཟུར་དེ་གི་དར་མ་བསྟན་འཛིན་མཁན་པོ་ཁྲི་པ་ཡིན་སྐབས་དེ་ལ་འོ་ད་དེ་འབྲི་སྤུངས་ལ་གནང་ཤོག་ཟེར། དེ་གི་འབྲི་སྤུངས་ལ་གནང་ནས་ད་ལྟ་འབྲི་སྤུངས་གི་རྟེན་འདི་ན་ཡོད་རེད། དེ་ཡང་ཅིག་རྟེན་འབྲེལ་གྱི་ཆོས་ཉིད་ཀྱི་ཐོག་ནས་རང་བཞིན་གྱི་འཁོར་ཡོང་བ་དེ་ཆགས་ཀྱི་ཡོད་ར། དེ་ནས་ད་ཁོང་གི་དེ་གི་སྲིད་ཀྱི་དབང་ཟ་ཆོག་དེ་དེ་གི་མི་མང་ལ་དེ་གི་རྩིས་སྤྲོད་བྱེད་ནོ་གི་རྗེས་དེ་ལས་ང་ཚོ་དེ་གི་འབྲི་སྤུངས་ནས་དེ་གི་བཞུགས་ཡག་གི་དེ་དགོན་པའི་དེ་གི་ད་མང་བོ་དེ་ཡོད་པ་དེ་ཡོངས་གྲགས་འགྲོ་རེད། ད་མ་ར་ཧོར་གི་རེད། དེ་ད་འདི་གི་ཕྱོགས་མང་བོ་གི་གྲ་འགྲིག་ཡིན་ནི་དེ་དེ་མང་བོ་ཡོད་རེད། ད་ཡོད་རེད་དེ། དེའི་ཐོག་ཡིན་ན་ཡང་ད་སྔ་མ་དེ་གི་རྒྱལ་བ་གོང་མ་དེ་ཚོ་ཅིག་རྣམ་ཐར་དེ་ཕར་བསྐྱངས་ནས་ད་ཆོས་ཕྱོགས་ཀྱི་མཛད་པ་དེ་བསྐྱང་གི་ཡིན། ད་གདན་ས་གི་བཞུགས་རྒྱུ་ཡིན་ཟེར་ཐུགས་འདུན་རྒྱ་ཆེ་དམ་པ་ཡོད་པ་ཆགས་དེ་རུ། དེ་འདི་ང་ལ་ང་ཚོ་འབྲི་སྤུངས་གི་ཁྲི་བདག་གིར་བཞེས་ནས་དེ་གི་བཞུགས་དགོས་ཡ་དང་དེ་རྟེན་འབྲེལ་གི་གནད་དེ་ནས་ཚང་བསྡད་པ་ནི་ཡིན་ན། དེ་གི་དེའི་ཁ་ཐུག་ལ་ང་ཚོ་དེ་གི་ཞུ་དགོས་པ་དངོས་གནས་དྲང་གནས་ཡིན་ན། དེའི་ཁ་ཐུག་ལ་གསོལ་བ་བཏབ་ནས་ད་ག་རང་དེ་གི་རྩེ་གྲི་ང་སུ་ཅིག་དགོས་པ་གི་ང་ཚོ་ཅིག་ད་ཆི་ཟེར་དགོས་རེད། དགོས་གི་རེད་བསམ་བསམ་གི་ང་ལྟ་བ་ཟིན་ན་ཚོར་སྣང་ཤུགས་ཆེན་པོ་དེ་ཡོད་རེད། ཡིན་ན་ཡང་ང་ཚོ་འཐུས་ཤོར་ར་སོང་གི་ཟིན་ན་ཆོག་འགལ་རྐྱེན་ཟིན་ན་ཆོག་འདི་ཅི་མ་ཚང་ཟིན་ན་ཆོག་དེ་འདྲ་བྱས་ནས་ད་རྗེས་ལས་འགྲོ་ཐལ་རེད། ད་འདིའི་སྔ་མ་ད་21་22་གི་ལོ་དེ་ལ་ད་ང་ཚོ་དེ་འབྲི་སྤུངས་གི་ཚོགས་ཆེན་ཁྲི་པ་ཡོན་ཁོག་ཆེན་དཔག་བསམ་ཡོད་རེད། ད་དེ་དང་ཕར་ཚུར་རེད། ད་ང་ཚོ་དེ་དུས་ཚོད་རྟེན་འབྲེལ་གང་ཟིག་ཡིན་ན་ཡང་ད་ཁོང་དེ་ཞུ་དགོས་གི་དུས་ཚོད་ལ་བབ་ད་འདུག་ཟེར་དེ་འདྲ་བྱས་ནས་ད་ཁོང་གི་དེ་གི་ཞལ་གཟིགས་ཐོབ་ནས་ད་ལོ་གསུམ་ལྷག་ཙམ་འགྲོ་གི་ཡོད་རེད། ཡིན་ན་ཡང་ད་ཚུར་ར་ད་དེ་མ་ཡིན་ན་མཛད་སྒོ་ར་དེ་ཕ་གི་རྡ་ལམ་ས་ར་ནས་ཅི་བཞག་ན་ཟེར། ཡ་ར་ད་རྟེན་འབྲེལ་གི་ནས་ཅི་བཞག་ན་ཟེར་དེ་ལ་ད་དེ་གི་ཅི་ཡིན་མ་ར་འབྲི་སྤུངས་ཡོང་གི་ཡིན་ཟེར། ཁོང་གི་དེ་ཅི་དེ་དེ་འགྲིག་གི་རེད་ཟེར། འོ་དེ་འདྲའི་བཀའ་དེ་འདྲའི་གནང་ནས་འདི་འདྲའི་ཟིག་ཆགས་པ་རེད། ད་དེ་འདི་ང་ལ་ད་དེ་ང་ཚོ་ཅིག་ད་ལྟའི་རྟེན་འབྲེལ་གྱི་ཆོས་ཉིད་ཡིན་ན་ར་རེད། སྔོན་གྱི་ལོ་རྒྱུས་ཡིན་ན་ར་རེད། འབྲེལ་བ་བྱུང་སྟངས་འགྲོ་ར་ང་ཚོ་ཁྲིད་གོ་དགོས་པ་དེ་དེ་འདྲ་ཆགས་བསྡད་རེད། ད་ངས་བསམ་བློ་ནོར་བཏང་སྟངས་ཡིན་ན་ཁོང་གི་དེ་གི་ད་དཔལ་ལྡན་འབྲི་གུང་སྤུངས་ཡི་དགོན་པ་འདི་ད་ཅིག་ཁྲི་པ་གི་འགན་མང་ཟིན་ན་ཆོག་གི། དེ་དེ་གི་བདག་གིར་བཞེས་པ་ལ་བརྟེན་ནས་ཅིག་མ་འོངས་ན་བསྟན་པ་ཡུན་རིང་དུ་གནས་པ་ལ། དེའི་དེ་གི་བདག་གིར་བཞེས་པ་གཅིག་པུ་ལ་བརྟེན་ནས་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དམ་པ་ལ་ཐུགས་ཁུར་ཡོད་མཁན་མང་བོ་ཟིག་གི་ཐུགས་ཀྱི་སྨོན་ལམ་གྱི་དབང་གིས་འདི་དགོན་པ་དཔལ་ལྡན་འབྲི་གུང་སྤུངས་ཡི་དགོན་པའི་ནང་ལ་ཕེབས་ནས་སྐྱེ་བ་བཞེས་ནས་ད་སངས་རྒྱས་ཀྱི་བསྟན་པ་ཁུར་བླངས་ནས་ཡུན་རིང་བོ་ཟིག་ད་བསྟན་པ་ལ་ཕན་ཐོགས་འགྲོ་བ་ལ་ཕན་ཐོགས་ཆེན་པོ་ཟིག་ཡོང་ཡ་ལ་དམིགས་བསལ་གྱི་འབྲེལ་བ་འོ་དེ་གི་དམ་ཟབ་རྟེན་འབྲེལ་གྱི་ཆོས་ཉིད་འོ་དེ་ཡོད་རེད་བསམ་གོ། དེ་ནི་ང་ལ་ད་ད་ལོ་དངོས་གནས་དྲང་གནས་ཀྱི་ཅིག་དཀའ་བ་ཅིག་ད་ཆི་ཟིག་ཁོ་རེད། ཧང་སང་བ་ཟིག་ད་ཡག་པོ་འདི་འདྲ་ཟིག་ད་ཐོན་པ་འདི་ཚང་མ་གི་ཡང་ཅིག་ངོས་ཟིན་དགོས་པ་དེ་དེ་གལ་ཆེན་པོ་རེད་བསམ་བསམ་དེ་འདྲ་ཟིག་རེད། དེ་སངས་རྒྱས་ཀྱི་བསྟན་པ་བོད་གངས་ཅན་གྱི་ཡུལ་དུ་སྐྱེས་ག་རེ་ཡིན་ན་ཡང་དེ་གི་འདི་ལ་རག་ལས་བསྡད་པ་དེ་འདི་ཧ་ཅང་གི་ལྟོས་གྲུབ་ཆེན་པོ་ཆགས་བསྡད་པ་རེད། ད་ཡང་ཁ་ཤས་ཀྱི་ཕྱོགས་གི་བཤད་སྟངས་ཅིག་ལ་ད་ཅིག་དཔལ་ལྡན་འབྲི་གུང་སྤུངས་པ་དེ་དེ་གི་ན་ཆུང་ཆུང་ཟིག་རེད། དེ་རྒྱལ་བ་རིན་པོ་ཆེ་མ་ར་འཐེན་ནས་ཆུང་རུ་བཏང་བཞག་རེད་ཟེར་ཡ་འགྲོ། ད་དེ་སྐྱིད་རེད་ཟེར་ཡ་ཅིག་བཤད་སྟངས་ཟིག་རེད། ད་ཡང་དེ་ཕྱོགས་གཅིག་ནས་དེ་འདྲ་ཟིག་བསམ་བློ་བཏང་སྟངས་ཟིག་ན་ཐང་ར་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་གནས་མ་གནས་དང་གངས་ཅན་གྱི་མཐར་ཐུག་གི་བདེ་སྐྱིད་དང་དེའི་ཐུགས་སྨོན་སྐྱེད་སྟངས་དང་། དེའི་དག་ང་ཚོ་བསྟན་པའི་གཞི་མ་ཡོངས་སུ་རྫོགས་པ་ཅིག་ཡུན་རིང་བོ་ཟིག་གནས་ཐབས་ཀྱི་ཐོག་ལ་ང་ཚོ་རྟེན་འབྲེལ་སྒྲིག་དགོས་ཡ། དེ་གི་བྱ་བ་བྱེད་དགོས་བ། སྨོན་ལམ་འདེབས་དགོས་བ། ལག་ལེན་ལ་བསྟར་དགོས་བ་མང་བོ་ཟིག་ཡོད་རེད། དེ་འདི་ང་ལ་ད་ཐེངས་ཀྱི་ད་དངོས་གནས་དེ་རྟེན་འབྲེལ་མ་འཛོམས་རང་འགྲིག་ད་ཆོག་ཕུན་སུམ་ཚོགས་པ་འདི་རིགས་ཟིག་བྱུང་སོང་བསམ་པའི་ད་ཧ་ཅང་གི་དགའ་སྤྲོ་ཆེན་པོ་དེ་འདྲ་ཟིག་སྐྱེས་གནང་ནས་འོ་དེ་འདྲའི་ས་སོང་བྱས་དེ་འདྲ་ཟིག་ཡིན། ད་སྤྱིར་བཏང་འབྲེལ་བ་དང་དཔེ་དེ་ལོ་རྒྱུས་རིང་བོ་དང་དེ་མང་བོ་ཡོད་ར། ཡིན་ན་ཅིག་ད་མདོར་བསྡུས་ན་དེ་འདྲ་ཟིག་གི་ཐོག་ཕལ་ཆེར་འདུག་ཡོད་ཀྱི་རེད་བསམ་སོང་།